མདུན་དུ་མ། ཕྱག་འཚལ་དྲིན་ཆེན་ཕྱག་དང་ཕུལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་བསྣུན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་བསྟོད་རེ་འཇིགས་པ་ཆེན་མོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་མཁྱེན་པའི། རང་གི་ཡི་གེའི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བའི་བརྗིད་པའི། དབུ་རྒྱན་ཡི་གེའི་ཕྲེང་བ་འབེབས་མ། བཞད་པ་རབ་བཞད་དུས་དང་རང་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། དག་པ་ཤིན་ཏུ་ཡེ་ནས་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བསྐྱོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་འདོད་པའི། ཧཱུྃ་གི་རྣམ་པའི་ ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེ་དུང་རྣམས་མ་ལུས་པ་ནི་གསུམ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་འདོད་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཇི་སྙེད་པ་ལ་ཡི་རང་། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ། རྒྱལ་སྲས་བྱེ་བ་ལ་ནི་འཇུག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ལྗགས་ནི་ཚིག་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་རྒྱུན་གྱིས། པདྨའི་ཆང་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་ཆོས་ཉིད་མ། ཕྱག་འཚལ་བདེ་ཆེན་ཆེན་པོའི་ཚོགས་དང་། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་བདེ་དང་རང་དབང་ཡི་གེ། དེ་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་འདས་པ་ཞབས་ཀྱིས་མནན་ཏེ། ནུས་པ་མེད་པ་ཀུན་དགའ་གནས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་རྣམས་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་འབྲས་བཅས་ལྗགས་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་ཁྲོ་གཉེར་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱ། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས། ཕྱག་འཚལ་རབ་ཏུ་དགའ་བའི་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞགས་པ་ར་ཞིང་དེ་དག་རང་ཡིན། དེ་དག་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་འབྱུང་བའི་ཚོགས་རྣམས། ཐམས་ཅད་འགུགས་པ་ནི་མ་རྙེད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ལ་ཡོད་པ་མེད་ལས། རྟག་པར་ཤིན་ཏུ་འོད་ནི་གསལ་མ། ཕྱག་འཚལ་བསྐལ་པའི་མཐའ་མེ་མེད་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་རྒྱས། མཐིལ་གྱི་གནས་ཀྱི་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུ་མ་རྣམས་ནི་སྐྱེད་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ། དགྲ་ཡི་ལས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་སྐྱེས་པའི། རིག་པ་ཧཱུྃ་ལས་འདྲེན་པ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྡབས་པའི་ས་བོན་ཉིད་མ། རི་རབ་མན་དཱ་ར་བརྡབས་པས་བརྗིད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལག་གཡས་སོ་ཡི་རྣམ་པའི། རི་དྭགས་སྟག་ཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལག་གཡས་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི། ཇི་སྙེད་པ་ལ་ཡི་རབ་སེལ་མ། ཧ་ར་སྙིང་རྗེ་དེ་དག་རང་ཡིན། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་སྐྱེད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། དོན་དུ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བྱེད་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས། ཅི་ནུས་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱལ་སྲས་བྱེ་བ་ལ་ནི་འཇུག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ལྗགས་ནི་ཚིག་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་རྒྱུན་གྱིས། པདྨའི་ཆང་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་བདེ་ཆེན་ཆེན་པོའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་དུས་དང་རང་དབང་ཡི་གེ། དེ་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་འདས་པ་ཞབས་ཀྱིས་མནན་ཏེ། ནུས་པ་མེད་པ་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ། རླུང་རྣམས་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་འབྲས་བཅས་ལྗགས་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་ཁྲོ་གཉེར་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱ། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནི་གི་ཕྲེང་ ཆེན་དཔལ་མ། ཞེས་པ་ར་ཤི་ཏུ་ཏཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་གསལ་མ། ཆེད་དུ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་རིགས་ཀྱི་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། མཁྱེན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་གཡོ་བ་མེད་ལས། རྟག་པར་ཤིན་ཏུ་ཡེ་ནས་གསལ་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ནི་གུར་གུམ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག་གིས། ཐུགས་ཀྱི་གནོད་སྦྱིན་ཞགས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་འགེམས་མ། ཕྱག་འཚལ་བདེན་པ་འགེམས་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་གུ་རུ་དཀར་བའི། དགྲ་ཡི་ལས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་འགེམས་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་ལྟར་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕས་ཀྱི་རྒྱལ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་ལྡན་མ། ཀུན་ནས་གོ་ཆ་དཀར་བ་གཅིག་གིས། ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི། ཅི་ནུས་པོ་ལ་ཡ་ར་སེལ་མ། ཧ་ར་སྙིང་རྗེ་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་ན་དགྱེས་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། དེ་དག་རང་རང་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ར་ཤི་ཉིད་མ། རྩ་བའི་སྔགས་ཀྱི་བཟླས་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་ཞེས་གསལ་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་གྱི་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་མོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་འདོད་པ་ཞགས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སུ་དབང་ཞིང་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སེང་གེ་མདུན་བསྟེན་མ། ཕྱག་འཚལ་དྲི་བཅས་རྣམས་ཕས་ཀྱི། ཕ་རོལ་དགྲ་བོ་རབ་ཏུ་འཇོམས་མ། གཡས་བསྐུམ་མེ་ཡི་ཞགས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་བཞིན་འཁྲུལ་ལྡན་མཛོད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་རྐང་གཉིས་གསུམ་ལྡན་ཕྱག་བྱས། སྲིན་པོ་ཐོད་པ་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པས། རང་གི་སྐྱེ་ས་ན་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་གྱི་ཕྲེང་བ་དཔལ་མ། ཞེས་པ་ར་ཤི་ཏུ་ཏཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་གསལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། མཁྱེན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་གཡོ་བ་མེད་ལས། རྟག་པར་ཤིན་ཏུ་ཡེ་ནས་གསལ་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ནི་གུར་གུམ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག། ཐུགས་ཀྱི་གནོད་སྦྱིན་ཞགས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་འགེམས་མ། ཕྱག་འཚལ་བདེན་པ་འགེམས་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་གུ་རུ་དཀར་བའི། དགྲ་ཡི་ལས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་འགེམས་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན། རི་རབ་མེ་ལྟར་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕས་ཀྱི། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་ལྡན་མ། ཀུན་ནས་གོ་ཆ་དཀར་བ་གཅིག་གིས། ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི། ཇི་སྙེད་པ་ལ་ཡ་ར་སེལ་མ། ཧ་ར་སྙིང་རྗེ་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་རྒྱས་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། དེ་དག་རང་རང་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ར་ཤི་ཉིད་མ། རྩ་བའི་སྔགས་ཀྱི་བཟླས་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་ཞེས་གསལ་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་གྱི་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་མོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་འདོད་པ་ཞགས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སུ་དབང་ཕྱུག་ཆེན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སེང་གེ་མདུན་ནི་བསྟེན་མ། ཕྱག་འཚལ་དྲི་བཅས་རྣམས་ཕས་ཀྱི། ཕ་རོལ་དགྲ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞགས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་བཞིན་ནི་འཁྲུལ་ལྡན་མཛོད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་རྐང་གཉིས་གསུམ་ལྡན་ཕྱག་བྱས། སྲིན་པོ་ཐོད་པ་རྣམ་པར། རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་སྐུ་གསུམ་ལ་འཁྲུལ་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་གྱི་ཕྲེང་དཔལ་མ། ཞལ་བ་ར་ཞིང་དུ་ཏཱ་ར་ཡི། དེ་དག་འཇིག་རྟེན་དབང་དུ་གསལ་མ། ཕྱག་འཚལ་ས་གཞི་སྐྱོང་བའི་བསོད་ནམས། ཐམས་ཅད་གོ་འཕང་ནུས་པ་ཉིད་མ། ཆོས་ཉིད་ཡོད་པའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་ཡལ་བ་མེད་ལས། དག་པ་ཤིན་ཏུ་ཡེ་ནས་གསལ་མ། ཕྱག་འཚལ་དཀར་པོ་ཐོགས་པ་མེད་དོ། རབ་འབར་བའི་ཕྲེང་ཨིན་དྲ་ནཱི་ལ་མ། གཡས་ཀྱི་སྐོར་གྱིས་ནི་འཁོར་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་གིས། མཐིལ་གྱིས་གནོད་སྦྱིན་ཞལ་གྱིས་གདུང་མ། ཁྲོ་གཉེར་ལྡན་མཛད་ཡི་གེ་ཧཱུྃ་གིས། རིག་པ་སྟོང་པ་རྣམས་ནི་འགེམས་མ། ཕྱག་འཚལ་བརྟན་པ་འགེམས་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དཀར་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་འཁྱུད་པའི། རིག་པ་ཧཱུྃ་ལས་འདྲེན་པ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་སྣང་བའི་ས་བོན་ཉིད་མ། རི་རབ་མེ་དང་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ས་བོན་བསྣམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཐ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ས་བོན་བརྒྱན་པ། ལྷ་དང་མིའམ་ཅི་བསྟེན་མ། ཁྱོད་ནི་གོ་ཆ་དགའ་བ་གཅིག་གིས། སད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི། ཇི་སྙེད་པ་ལ་ཡང་རབ་སེལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་ལ་མཁས་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། དོན་དམ་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ར་ཤི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་བ་ནི་24། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་བ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལ་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་དང་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དེ་དང་ཆོས་དང་རྣམ་ཀུན་གང་མ། འཇིག་རྟེན་འདས་པ་ཞལ་གྱིས་མནན་ཏེ། འདོད་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་སྔགས་ཀྱིས་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་སྲས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་སྤྲིན་གྱི་ཆར་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་ཁྲོས་ནས་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེར་སྨུག་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན་པའི། རང་གི་ཡི་གེ་གསུམ་དུ་འཁྲུལ་མ། ཕྱག་འཚལ་རབ་ཏུ་གང་བ་བྱེད་པའི། དབུ་རྒྱན་ནི་གི་ཕྲེང་དཔལ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་བའི་བསོད་ནམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་ཡལ་བ་མེད་ལས། དག་པ་ཤིན་ཏུ་ཡེ་ནས་གསལ་མ། ཕྱག་འཚལ་དཀར་པོ་ཐོགས་པ་མེད་དོ། རབ་འབར་བའི་ཕྲེང་བས་ཨིན་དྲ་ནཱི་ལ་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་གིས། མཐིལ་གྱིས་གནོད་སྦྱིན་ཞལ་གྱིས་གདུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་སྟོང་པ་རྣམས་ནི་འགེམས་མ། ཕྱག་འཚལ་བརྟན་པ་འགེམས་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དཀར་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་འཁྱུད། རིག་པ་ཧཱུྃ་ལས་འདྲེན་པ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་སྣང་བའི་ས་བོན་ཉིད་མ། རི་རབ་མེ་དང་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ས་བོན་བསྣམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་བསྐོར་བྱེད་གང་གཅིག་གིས། སད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི། ཇི་སྙེད་པ་ལ་ཡང་རབ་སེལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་སྡེ་སྣོད་གསུམ་ལ་མཁས་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། དོན་དམ་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ར་ཤི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་བ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ། གེ་སར་བྱེ་བ་ལ་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆར་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དགའ་དང་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། དེ་དང་ཆོས་དང་རྣམ་ཀུན་གང་མ། འཇིག་རྟེན་འདས་པ་ཞལ་གྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་སྔགས་ཀྱིས་མཆོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སྲས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་སྤྲིན་གྱི་ཆར་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོས་ནས་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེར་སྨུག་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡི་གེ་གསུམ་ལ་འཁྲུལ་མ། ཕྱག་འཚལ་རབ་ཏུ་གང་བ་བྱེད་པའི། དབུ་རྒྱན་ཡི་གེ་ཕྲེང་དཔལ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་བའི་བསོད་ནམས། ཐམས་ཅད་འགུགས་པར་ནུས་པ་ཉིད། བརྙེས་མ། སྒྲ་སྙན་ཡང་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ལས་ཡོལ་བ་མེ་ལས། ཐག་པ་བཞིན་དུ་ཡེ་ནས་གསལ་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གུར་གུམ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གིས། ཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོས་ནས་སྤྲིན་ཚོགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་བརྙེས་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱི་ནི་གུ་རུ་དཀར་བས། དགྲ་ཡི་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པོ་གང་ནི་འགེམས་པས། རིག་པ་ཧཱུྃ་ལས་སྤྲོས་པ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དག་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་དུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་བསྣམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་ཡང་ཆེས་བསྟེན་མ། གྱི་ནི་གུ་ཞལ་དཀར། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པས། ཅི་ནུས་པ་ལ་ཡང་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་བསོད་ནམས་རྒྱས་པས། ཞི་བའི་མཐུ་ཡང་ལྡན་མ། ཏུཏྟཱ་ར་ནི་བསོད་ནམས། སྦྱིན་པ་དང་ནི་རབ་ཞི་ཉིད་མ། རྩ་བ་ལྔ་ཡིས་བསྡུས་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་བ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། གེ་སར་རྒྱལ་བ་ལ་ཡིད་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་གྱེན་དུ་གང་། སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་གེ་ཆོས་ནི་སྐད་ཀྱིས། པདྨའི་ཆར་ནི་རྣམ་པར་འགེངས་མ། སྦྱིན་པ་བརྩོན་འགྲུས་དགའ་བདེ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཉིད་མ། མ་ལུས་པར་ཕྱིན་པ་དག་པའི། རྒྱལ་བ་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་གེས། སྣོད་དང་ཆང་དང་རྣམ་གང་མ། ཇི་སྙེད་འདོད་པ་བཞིན། ལུས་པ་མེད་པར་འགུགས་པ་ཉིད་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སོགས་ཀྱིས་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སེང་གེས་དེ་ནི་བསྟེན། ཕྱག་འཚལ་དྲི་བཅས་སྤྱན་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་ཞབས་ཀྱིས་མནན་ཏེ། མེ་འབར་ཁྲོས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེན་མོ་ཐུབ་པ་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་གྱི་ཕྲེང་བ་སྤེལ་མ། བཞད་པ་རང་བཞིན་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ལས་ཡོལ་བ་མེ་ལས། ཐག་པ་བཞིན་དུ་ཡེ་ནས་གསལ་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གྱི་ནི་གུར་གུམ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གིས། ཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་ཡི་གེ་ཧཱུྃ་གིས། རི་མོ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་གྱི་ནི་གུ་རུ་དཀར་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ལས་སྐྱེས་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དག་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་དུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་བསྣམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་ཡང་ཆེས་བསྟེན་མ། གྱི་ནི་གུ་ཞལ་དཀར་བ་གཅིག་གིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པས། ཅི་ནུས་པ་ལ་ཡང་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་རྒྱས་པས། ཞི་བའི་མཐུ་དང་ཡང་དག་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རང་བཞིན་ཉིད་མ། རྩ་བའི་སྔགས་ཀྱིས་བསྡུས་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་བ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། གེ་སར་རྒྱལ་བ་ལ་ཡིད་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་གྱེན་དུ་གང་བ། སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་གེ་ཆོས་ནི་སྐད་ཀྱིས། པདྨའི་ཆར་ནི་རྣམ་པར་འགེངས་མ། སྦྱིན་པ་བརྩོན་འགྲུས་དགའ་བདེ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བ་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྣོད་དང་ཆང་དང་ནམ་མཁའ་གང་མ། འཇིག་རྟེན་འདོད་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ཉིད། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་སོགས་ཀྱིས་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སེང་གེས་དེ་ནི་བསྟེན་མ། ཕྱག་འཚལ་དེ་བཞིན་སྤྱན་དང་ཕཊ་ཀྱིས། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་ཞབས་ཀྱིས་མནན་ཏེ། མེ་འབར་ཁྲོས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོས་ནས་སྤྲིན་ཚོགས། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེན་མོ་ཐུབ་པ་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་གྱི་ཕྲེང་བ་སྤེལ་མ། བཞད་པ་རང་བཞིན་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས། ཐམས་ཅད་འགུགས་ ལོག་པར་གནོན་པ་ཉིད་མ། ཁྲོ་གཉེར་འོད་ཀྱི་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་དཔག་མེད་ལས། རྟག་པར་ཤིན་ཏུ་ཡོན་ཏན་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གུང་གིས་ནི་བསྐོར་དགའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་གནོད་སྦྱིན་ལྕགས་ཀྱི་གདོང་མ། ཕྲིན་ལས་ཏིང་འཛིན་ཡི་གེ་ཧཱུྃ་གིས་རེངས་པ་དང་ནི་སྐེམ་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་བྱེད་པ་བྱེད་པ་ཉིད་མ། ཕྱག་འཚལ་གྱེན་དུ་འཁོར་དགའ་བའི་དགྲ་ལས་རབ་ཏུ་རྒྱལ་མ། ཡི་གེ་བཅུ་པའི་ངང་ལས་སྐྱེས་པའི་རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་གདངས་པའི་ཧཱུྃ་གིས་སྣང་བའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབེབས་བྱེད་འཇིག་རྟེན་གསུམ་ལ་གཡོ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་པའི་རིགས་དང་བདག་ཅག་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མིའམ་ཅི་བསྟེན་མ། གྱེན་དུ་འཁོར་བྱེད་དགའ་བྱེད་ཀྱིས་ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི་སྤྱན་ནི་བག་ལ་ཡང་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་རྒྱས་པའི་ཞི་བའི་མཐུ་དང་ཡང་དག་ལྡན་མ། དོན་དམ་རང་བཞིན་གསུམ་ནི་སྦྱིན་པ་ཏུ་རེ་རབ་སྦྱིན་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ཨོཾ་ལྕེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་སེང་གེ་ཞལ་གྱི་ཞལ་གྱི་གེ་སར་ལས་བྱུང་མ། ཕྱག་འཚལ་མཐིང་གི་མདོག་གྱེན་དུ་གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བའི་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བ་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས་འདོད་དང་ཆགས་དང་ནམ་མཁའ་གང་མ། ཕྱི་དོན་བདེ་བ་ཞལ་གྱིས་མནན་ཏེ་འདོད་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་རྣམས་གསང་བ་ཆེ་མ། འཇིགས་པ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་དྲེགས་བྱེད་ལྗང་ནག་ཕཊ་ཀྱིས་ཕ་རོལ་དྲེགས་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་ཞལ་གྱིས་མནན་ཏེ་མེ་འབར་གྲི་གུག་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་ཁྲོས་ནས་སྟོན་མཛད་དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས་སེམས་དཔའི་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་གསུང་དུ་སྒྲོག་མ། ཕྱག་འཚལ་རབ་ཏུ་གང་བྱེད་པའི་དབུ་རྒྱན་ཡི་གེ་ཕྲེང་བའི་ཞབས་པད་རབ་ཞི་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་འོད་ཀྱི་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་དཔག་མེད་ལས། རྟག་པར་ཤིན་ཏུ་ཡོན་ཏན་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གྱེན་དུ་འཁོར་དགའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་གནོད་སྦྱིན་ལྕགས་ཀྱི་གདོང་མ། ཁྲོ་གཉེར་ཅན་ཡི་གེ་ཧཱུྃ་གིས་རེངས་པ་དུ་མ་རྣམས་ནི་སྐེམ་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་བྱེད་པ་བྱེད་པ་ཉིད་མ། ཕྱག་འཚལ་གྱེན་དུ་འཁོར་དགའ་བའི་དགྲ་ལས་ནི་རབ་ཏུ་རྒྱལ་མ། ཡི་གེ་བཅུ་པའི་ངང་ལས་སྐྱེས་པའི་རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་གདངས་པའི་ཧཱུྃ་གིས་སྣང་བའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབེབས་བྱེད་འཇིག་རྟེན་གསུམ་ལ་གཡོ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རིགས་དང་བདག་ཅག་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མིའམ་ཅི་བསྟེན་མ། གྱེན་དུ་འཁོར་བྱེད་དགའ་བྱེད་ཀྱིས་ཚེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི་སྤྱན་ནི་བག་ལ་ཡང་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་རྒྱས་པའི་ཞི་བའི་མཐུ་དང་ཡང་དག་ལྡན་མ། དོན་དམ་རང་ལ་གནོད་སྦྱིན་ཚོགས་འཇོམས་པ་ཏུ་རེ་རབ་སྦྱིན་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ཨོཾ་ལྕེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་གྱེན་དུ་གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བའི་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བ་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས་འདོད་དང་ཆགས་དང་ནམ་མཁའ་གང་མ། འཇིག་རྟེན་གནོད་པ་ཞལ་གྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་རྣམས་གསང་བ་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་མ། ཕྱག་འཚལ་དྲེགས་བྱེད་ལྗང་ནག་ཕཊ་ཀྱིས་ཕ་རོལ་དྲེགས་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་ཞལ་གྱིས་མནན་ཏེ་མེ་འབར་གྲི་གུག་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་ཁྲོས་ནས་སྟོན་མཛད་དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས་སེམས་དཔའི་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་གསུང་དུ་སྒྲོག་མ། ཕྱག་འཚལ་རབ་ཏུ་གང་བྱེད་པའི་དབུ་རྒྱན་ཡི་གེ་ཕྲེང་བ་མ། ཞབས་པད་རབ་ཞི་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་འོད་ཀྱི་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་དཔག་མེད་ལས། རྟག་པར་ཤིན་ཏུ་ཡོན་ཏན་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གུང་གིས་ནི་བསྐོར་དགའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་གནོད་སྦྱིན་ལྕགས་ཀྱི་གདོང་མ། ཕྲིན་ལས་ཏིང་འཛིན་ཡི་གེ་ཧཱུྃ་གིས་རེངས་པ་དུ་མ་རྣམས་ནི་སྐེམ་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་བྱེད་པ་བྱེད་པ་ཉིད་མ། ཕྱག་འཚལ་ ལས་ཀུན་ཏུ་དགའ་རབ་དགའ་བའི་མཐའ་ཡས་ལུས་ནི་རབ་ཏུ་བསྐྱེད་མ། ཡི་གེ་བཅུ་པའི་ངག་ནི་བཀོད་པས་རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས་ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་སྟག་རབ་ཏུ་འབེབས་བྱེད་འཇིག་རྟེན་གསུམ་དག་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི་རིགས་དང་བདག་ཅག་ཕྱག་ན་བསྣམས་མ། ཏཱ་ར་གཉིས་ཕཊ་ཀྱི་ཡི་གེ་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གསུང་རྒྱལ་པོ་ལྷ་དང་མི་འམ་ཅི་ལྡན་མ། ཁྱོད་ནི་གོ་ཆ་གང་བ་གཅིག་གིས་སྲིད་དང་མི་རྣམས་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི་ཅི་ནུས་པ་ལ་ཡི་རབ་སེལ་མ། ཧ་ར་གཉིས་དེ་ལྟར་རང་ཡིན་ཤིན་ཏུ་རབ་རེ་ནི་སེལ་མ། ཕྱག་འཚལ་དེ་ལ་བསོད་ནམས་བསྐྱེད་པའི་ཞི་བའི་མཐུ་དང་ཡང་དང་ལྡན་མ། དེ་ལྟར་རང་ཉིད་ཚོགས་རྣམས་སྦྱིན་པ་དང་རེ་ར་བཞིན་ཉིད་མ། རྩ་བ་ལྔ་ཡིས་བསྡུས་པ་དེ་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས་རྒྱལ་སྲས་སྤྱོད་པ་ལ་ཡིད་འབྱུང་མ། ཕྱག་འཚལ་སྟོན་ཀ་ཟླ་བ་གང་བ་སྤྱན་ནི་གཙིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་བ་ཆུ་ནི་སྐྱེས་ཀྱི་པདྨའི་སྤྱན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་དེ་དང་ཆོས་ལ་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཤཱཀྱའི་གནས། ལུས་པ་མེད་པ་ཀུན་དགའ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། ཀླུ་རྣམས་རྣམ་གསུམ་དབང་བྱེད་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་གནོད་སྦྱིན་ཚིག་གི་དོན་ནི་སྟོན་མ། ཕྱག་འཚལ་སྒྲ་གཅན་རྒྱལ་དང་ཕ་རོལ་གྲི་གུག་རབ་ཏུ་འཇོམས་མ། ཨེ་ཀོང་ཡེ་ཅོ་ཤཱཀྱའི་གནས་ལྡན། མེ་འབར་གྲི་གུག་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱོགས་ཀྱི་ཤེལ་ནི་ཁྲོ་ནི་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་ནི་གི་ཕྲེང་དཔལ་མ། ཞེས་པ་ར་ཤི་ཏུ་ཏཱ་ར་ཡི། བདུད་དང་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་འོད་ཀྱི་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་གྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ནི་གཡོ་བ་མེད། སྟོང་པ་ཤིན་ཏུ་ཡེ་ནས་སེལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གྱིས་ནི་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་གིས། ཐུགས་ཀྱི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་དྲི་ཟའི་ཡི་གེ་ཧཱུྃ་གིས། རིམ་པ་དང་པོ་རྣམས་ནི་མཁྱེན་མ། ཕྱག་འཚལ་དེ་མ་མཁྱེན་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད། སྭཱ་ཧཱ། ཨོཾ་དང་ཡང་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱིས་ནི་བསྐོར་དགའ་བའི། དགྲ་ཡི་གནས་ནི་རབ་ཏུ་བསྐྱེད་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་ལྟར་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི་རིགས་དང་བདག་ཅག་ཕྱག་ན་བསྣམས་མ། ཏཱ་ར་གཉིས་ཕཊ་ཀྱི་ཡི་གེ་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མི་འམ་ཅི་ལྡན་མ། ཁྱོད་ནི་གོ་ཆ་གང་བ་གཅིག་གིས། སྲིད་དང་མི་རྣམས་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི། ཅི་ནུས་པ་ལ་ཡི་རབ་སེལ་མ། ཧ་ར་གཉིས་ཏུཏྟཱ་ར་ཡི། ཤིན་ཏུ་རབ་རེ་སེལ་མ། ཕྱག་འཚལ་དེ་ལ་བསོད་ནམས་བསྐྱེད་པའི། ཞི་བའི་མཐུ་དང་ཡང་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། སྦྱིན་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། གེ་སར་རྒྱལ་བ་ལ་ཡིད་འབྱུང་མ། ཕྱག་འཚལ་སྟོན་ཀ་ཟླ་བ་ཀུན་ཏུ་གང་བ། སྤྱན་ནི་གཙིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་བ་ཆུ་ནི་སྐྱེས་ཀྱི། པདྨའི་སྤྱན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་དེ་དང་ཆོས་ལ་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཤཱཀྱའི་གནས་ལྡན། ལུས་པ་མེད་པ་ཀུན་དགའ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། ཀླུ་རྣམས་རྣམ་གསུམ་དབང་བྱེད་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་གནོད་སྦྱིན་ཚིག་གི་དོན་ནི་སྟོན་མ། ཕྱག་འཚལ་སྒྲ་གཅན་རྒྱལ་དང་ཕཊ་ཀྱི། ཕ་རོལ་གྲི་གུག་རབ་ཏུ་འཇོམས་མ། ཨེ་ཀོང་ཡེ་ཅོ་ཤཱཀྱའི་གནས་ལྡན། མེ་འབར་གྲི་གུག་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱོགས་ཀྱི་ཤེལ་ནི་ཁྲོ་ནི་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་གང་དབུ་རྒྱན་གྱི་ཕྲེང་བ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡི། བདུད་དང་འཇིག་རྟེན་དབང་དུ་སེལ་མ། ཕྱག་འཚལ་ས་གཞི་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་གྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་གཡོ་བ་མེད་ལས། སྟོང་པ་ཤིན་ཏུ་ཡེ་ནས་སེལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གྱིས་ནི་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངེས་ལ་ཕྱག་གིས། ཐུགས་ཀྱི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་དྲི་ཟའི་ཡི་གེ་ཧཱུྃ་གིས། རིམ་པ་དང་པོ་རྣམས་ནི་མཁྱེན་མ། ཕྱག་འཚལ་དེ་མ་མཁྱེན་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ། ཨོཾ་དང་ཡང་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱིས་ནི་བསྐོར་དགའ་བའི། དགྲ་ཡི་གནས་ནི་རབ་ཏུ་བསྐྱེད་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། སྡིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད། རི་རབ་མེ་ལྟར་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི་རིགས་དང་བདག་ཅག་ཕྱག་ན་བསྣམས་མ། ཏཱ་ར་གཉིས་ཕཊ་ཀྱི་ཡི་གེ་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ་ལྷ་དང་མི་འམ་ཅི་ལྡན་མ། ཁྱོད་ནི་གོ་ཆ་གང་བ་གཅིག་གིས། སྲིད་དང་མི་རྣམས་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི། ཅི་ནུས་པ་ལ་ཡི་རབ་སེལ་མ། ཧ་ར་གཉིས་ཏུཏྟཱ་ར་ཡི། ཤིན་ཏུ་རབ་རེ་ནི་སེལ་མ། ཕྱག་འཚལ་དེ་ལ་བསོད་ནམས་བསྐྱེད་པའི། ཞི་བའི་མཐུ་དང་ཡང་དང་ལྡན་མ། ཏུཏྟཱ་ར་ལ་གནོད་སྦྱིན་ཚོགས་རྣམས། སྦྱིན་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་གེ་སར་རྒྱལ་བ་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། སྤྱན་ནི་གཙིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེར་བ་ཆུ་ནི་སྐྱེས་ཀྱི། པདྨའི་སྤྱན་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་བསྟོད་དང་རང་དབང་ཡི་གེ། དེ་དག་ཕྱག་དང་ནམ་མཁའ་གང་མ། ཇི་སྙེད་དུ་ཞིང་དེ་སྙེད་དུ། དམིགས་པ་མེད་པ་གོ་ནུས་མ། ཕྱག་འཚལ་འཇིགས་བྱེད་སྨན་བླ་ཚངས་པ། སྟོབས་རྣམས་ལ་སོགས་དབང་ཆེན་མ། ཆུ་བུར་ལ་དྲི་ཟ་རྣམས་དང་ནི། སྲས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་སྤྲིན་ཆེན་ལྗང་ནག་འཕེལ་རྒྱས་པ། དྲི་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཕྱག་གིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་དྲུག་ལྡན་མཛད་དགྲ་བོ་ཐམས་ཅད་གསོད་མ། ཕྱག་འཚལ་རྒྱན་གསུམ་ཕྱག་རྒྱས་གསུམ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱུད་ཀྱི་གསུང་ན་འཁྲུངས་མ། ཕྱག་འཚལ་རབ་ཏུ་དགའ་བྱེད་པའི། དབུ་རྒྱན་གྱི་ཕྲེང་བ་མ། ཞེས་པ་ར་ཤི་ཏི་ཏ་ར་ཡི། དེ་དག་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ། བྱེད་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་མཚན་ནི་ཡངས་པ་མེད་ལས། རྟག་པར་ཤིན་ཏུ་ཡུན་རིང་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བས་ཡུན་རིང་གནས་མ། གཡས་བརྐྱང་གཡོན་བསྐུམ་གྱིས་ནི་བསྐོར་དགའི། དགྲ་བོའི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ། མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་དྲི་འཛིན་ཡི་གེ་ཧཱུྃ་གིས། རིངས་པར་གཏུབ་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་འཇོམས་པ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དཀའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་དང་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་དུ་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་བསོད་ནམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཅེས་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་བསྟེན་མ། ཀུན་ནས་བསྐོར་ཅིང་། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་སྙིགས་མ་ལྟ་བར་བྱེད་པའི། ཆོས་ཉིད་དཔའ་ལ་ཡོད་ར་སེལ་མ། ཧ་ར་ཉིད་ཅེས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དོན་བསོད་ནམས་བསྐྱེད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། ཏནྟ་ར་ལ་ནི་ཅེས་སོགས་རྣམས། ཆུ་འབབ་ཏུ་རེ་ར་ཤི། རྩ་བའི་སྔགས་ཀྱི་བཟླས་པ་དེ་དང་། ཕྱག་འཚལ་བ་ལན་20 རྩ་ཡན་ཆད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐད་ཅིག་ལ་དང་འདྲ་མ། རྗེ་བཙུན་སེང་གེ་ཞེས་བྱའི། གསེར་གྱི་འོད་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་སྲིན་པོའི་ཞལ་མ། དཀར་མོ་དུང་ལ་སོགས་པ་རྣམས་ཀྱིས། རབ་ཏུ་ཤེས་རབ་འབར་མ། ཕྱག་འཚལ་སེང་གེ་ཆོས་ནི་སྐད་ཀྱིས། པདྨའི་ཆར་ནི་རྣམ་པར་བརྒྱན་མ། སྦྱིན་པ་སེང་སྒྲ་དགའ་བདེ་ཞི་བ། བཟོད་པ་སེང་ཆེན་ཉིད་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་གེས། དེ་དག་ཕྱག་དང་ནམ་མཁའ་གང་མ། ཇི་སྙེད་དུ་ཞབས་ཀྱིས་མནན་ཏེ། གཏུམ་པོའི་གུ་གུལ་ཉིད་མ། ཕྱག་འཚལ་འཇིགས་བྱེད་སྨན་བླ་ཚངས་པ། རླུང་ལ་སོགས་དབང་ཆེན་མ། ཆུ་བུར་ལ་དྲི་ཟ་རྣམས་དང་ནི། སྲས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་སྤྲིན་ཆེན་ལྗང་ནག་འཕེལ་རྒྱས། ཕ་རོལ་དྲེགས་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཕྱག་གིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་དྲུག་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་འཁོར་ལོས་བརྒྱན་པའི། རང་རྒྱུད་ཀྱི་གསུང་ན་འཁྲུངས་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་ནི་གི་ཕྲེང་བ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བྱེད་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲེང་ནི་དཔག་མེད་ལས། རྟག་པར་ཤིན་ཏུ་ཡུན་རིང་མཛད། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བས་ཡུན་རིང་གནས་མ། གཡས་བརྐྱང་གཡོན་བསྐུམ་གྱིས་ནི་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་དྲི་འཛིན་ཡི་གེ། རིངས་པར་གཏུབ་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་འཇོམས་པ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དཀའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐྱེད་པས། རིག་པ་ཧཱུྃ་ལས་སྒྲོལ། ཕྱག་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་དང་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་དུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་བསོད་ནམས་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་ཉིད་ཅེས་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་བསྟེན་མ། ཀུན་ནས་བསྐོར་ཅིང་གང་བ་གཅིག་གིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་སྙིགས་མ་ལྟ་བར་བྱེད་པའི། ཆོས་ཉིད་དཔའ་ལ་ཡོད་ར་སེལ་མ། ཧ་ར་ཉིད་ཅེས་ཏུཏྟཱ་ར། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དོན་བསོད་ནམས་བསྐྱེད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། ཏནྟ་ར་ལ་ནི་ཅེས་སོགས་རྣམས། ཆུ་འབབ་ཏུ་རེ་ར་ཤི་ཉིད་མ། རྩ་བའི་སྔགས་ཀྱི་བཟླས་པ། ཕྱག་འཚལ་བ་ལན་20་རྩ་གཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་སྤངས་མ། སྤྱན་ནི་སྐད་ཅིག་ལ་དང་འདྲ་མ། འཇིག་རྟེན་གསུམ་གཡོ་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ། དཀར་དམར་དུང་ལ་སོགས་པ་རྣམས་ཀྱིས། རབ་ཏུ་ཤེས་རབ་འབར་མ། ཕྱག་འཚལ་གསུང་ཆོས་ནི་སྐད་ཀྱིས། པདྨའི་ཆར་ནི་རྣམ་པར་བརྒྱན་མ། སྦྱིན་པ་སེང་སྒྲ་དགའ་བདེ་ཞི་བ། བཟོད་པ་སེང་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་གེས། དེ་དག་ཕྱག་དང་ནམ་མཁའ་གང་མ། ཇི་སྙེད་དུ་ཞབས་ཀྱིས་མནན་ཏེ། གཏུམ་པོའི་གུ་གུལ་ཉིད་མ། ཕྱག་འཚལ་འཇིགས་བྱེད་སྨན་བླ་ཚངས་པ། རླུང་ལ་སོགས་དབང་ཆེན་མ། ཆུ་བུར་ལ་དྲི་ཟ་རྣམས་དང་ནི། སྲས་ཀྱིས་དེ་ནི་བསྟེན་མ། ཕྱག་འཚལ་སྤྲིན་ཆེན་ལྗང་ནག་འཕེལ་རྒྱས། ཕ་རོལ་དྲེགས་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཕྱག་གིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་དྲུག་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སེར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་འཁོར་ལོས་བརྒྱན་པའི། རང་རྒྱུད་ཀྱི་གསུང་ན་འཁྲུངས་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་གྱི་ཕྲེང་བ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བ་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བྱེད་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲེང་ནི་དཔག་མེད་ལས། རྟག་པར་ཤིན་ཏུ་ཡུན་རིང་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བས་ཡུན་རིང་གནས་མ། གཡས་བརྐྱང་གཡོན་བསྐུམ་གྱིས་ནི་བསྐོར་དགའི། དགྲ་བོའི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་དྲི་འཛིན་ཡི་གེ་ཧཱུྃ་གིས། རིངས་པར་གཏུབ་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་འཇོམས་པ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དཀའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐྱེད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་ ཀུན་གྱི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ལ་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ལ་ཡང་ཉིད་མ། ཕྱག་འཚལ་ལྷ་ཡི་ས་བོན་རྣམ་པས། རིགས་དང་འདོད་ཆགས་རྣམས་མ། ཐ་ར་ཉིད་པའི་བགེགས་ཀྱི་སྡུག་བསྔལ་མ་ལུས་པ་ལ་སོགས་མ། ཕྱག་ལ་སངས་རྒྱས་པོ་ལྷ་དང་མི་བཅས་ཏེ་མ། ཁྱོད་ནི་གང་ཅི་གང་ཅི་གི་སྲིད་དང་མི་ལ་ངེས་པ་སེམས་མ། ཕྱག་ཉི་མ་དང་བཅས་པའི་ཕྱི་ནི་པ་ལ་ཡ་ར་སེམས་མ། ཧ་ར་ཉིད་དུ་ལྟར། ཤིན་ཏུ་རིང་སེམས་མ། ཕྱག་དེ་སངས་རྒྱས་པའི་ཞེས་དང་ཡང་ལྡན་མ། དུ་ར་ནི་སོ་ན་ཆུ་བ་དུ་ར་ཤི་ཉི་མ། གསང་བའི་བདེ་བ་དེ་དང་ཕྱག་འཚལ་བ་ཉི་ཤུ་རྩ་གཅིག་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཕྱག་ནི་སྐད་ཅིག་ལ་དང་འདྲ་མ། ཕྱག་དེ་སངས་རྒྱས་ཞལ་གྱི་གེགས་སེལ་ལ་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བྱས་ནས་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་རབ་དཔའ་མོ། ཕྱག་འཚལ་ཞིང་གི་རྒྱལ་པོའི་མི་ཆེན་རྣམ་པར་རྒྱལ་མ། ཆེན་པོ་ཙཱ་ར་ཀ་ཏ་ཤི་བ། བཟོད་པ་གསུམ་ལྡན་སྤྱོད་ཉིད་མ། ཕྱག་འཚལ་བདེ་གཤེགས་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་དེ་ལྟར་རང་ཡི་གེ། དེ་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཞིག་གི་གནས་འདིར། བདེ་བ་མེད་པ་གུ་ག་ནི་མ། ཕྱག་འཚལ་བྱང་ཆུབ་མེད་ལ་ཚངས་པ་ལ། ལ་སོགས་པ་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་ནི། སེང་གེ་དེ་ལྡན་མ། ཕྱག་འཚལ་རེ་ཅན་ལ་མི་དགེ་བ། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཨེ་ཀོ་ཡི་ཅ་ཤ་ཀའི་གནས་འདིར། མེད་པ་འགྲོ་བ་ཤིན་ཏུ་འབར་མ། ཕྱག་འཚལ་དུ་ར་བྱེད་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཐུགས་ནི་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སྲིན་པོ་གདོང་རྣམ་པར་རྒྱལ་མ། མ་ལུས་ཆོས་འཁོར་ལོ་རྒྱས་པའི། རང་གི་ཡི་གེ་གསུམ་ལ་འཁྲུངས་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་ནི་གི་ཕྲེང་སྤེལ་མ། ཞེས་པ་ར་ཤིན་ཏུ་དུ་ར་ཡི། དེ་དག་ཅི་འདོད་དབང་དུ་སྩལ་མ། ཕྱག་འཚལ་ས་གཞི་སྐྱོང་སོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བའི་གི་ཧཱུྃ་གི། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བྱེ་བ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ནི་ཡངས་པ་མེད་ལས། རྟག་པར་ཤིན་ཏུ་ཡུན་གནས་མཛད་མ། ཕྱག་འཚལ་དཀར་པོའི་མཐའ་མེད་པའི་མཐར། དཔའ་བོའི་ཕྲེང་ཡན་གནས་མ། ཨེ་ཅན་ཨུ་གི་ནི་འཁོར་གང་ཡི་དྲེད་པོ་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག་རྒྱའི། ཐུགས་ཀྱི་ནི་ཅན་ཞལ་གྱི་གདོང་མ། ཁྲོ་གཉེར་དྲི་ཟའི་ཡི་གེ་ཧཱུྃ་གི། རིག་པ་དུ་མ་ནི་སྐྱེས་མ། ཕྱག་འཚལ་བདེ་མ་སྐྱེས་མ་ཞི་མ། མྱ་ངན་འདས་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱི་ནི་འཁོར་གང་བའི། ཕྲིན་ལས་རབ་ཏུ་སྐྱེས་མ། ཡི་གེ་བཅུ་པའི་ངང་ནས་བསྐྱེད་པའི། རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་དུ་ར་ཤི་ནི་དག་པའི། ཧཱུྃ་ཡི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ལ་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ལ་ཡང་ཉིད་མ། ཕྱག་འཚལ་ལྷ་ཡི་ས་བོན་རྣམ་པས། རིགས་དང་འདོད་ཆགས་རྣམས་མ། ཐ་ར་ཉིད་པའི་གེགས་སྡུག་བསྔལ་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ས་བོན་རྒྱལ་པོ་ལྷ་དང་མི་བཅས་ཏེ་མ། ཁྱོད་ནི་གང་ཅི་གང་ཅི་གི། སྲིད་དང་མི་ལ་ངེས་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི། ཕྱི་ནི་པ་ལ་ཡ་ར་སེལ་མ། ཧ་ར་ཉིད་དུ་ལྟར་ར་ཡི། ཤིན་ཏུ་དྲག་པོའི་རིགས་ནི་སེལ་མ། ཕྱག་འཚལ་དེ་ནི་སངས་རྒྱས་པའི། ཞི་བའི་དོན་དང་ཡང་དག་ལྡན་མ། དོན་དང་རོ་ལངས་ནི་སོགས་རྣམས། འབྱུང་པོ་དུ་ར་ཤི་ཉིད་མ། སྭཱ་ཧཱ་ལྔ་ཡི་བདེ་བ་དེ་དང་ཕྱག་འཚལ་བ་ནི་ཉི་ཤུ་རྩ་གཅིག་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། ཆོས་ཀྱི་གསུང་གི་ཆོས་ཀྱི་ཞལ་གྱི། གེགས་སེལ་སྤྱོད་ལ་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བྱས་ནས་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་རབ་འབར་མ། ཕྱག་འཚལ་ཞིང་གི་རྒྱལ་པོའི་མི་ཆེན་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་ཀ་ཏ་ཤི་བ། བཟོད་པ་གསུམ་ལྡན་སྤྱོད་ཉིད་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་དེ་ལྟར་རང་ཡི་གེ། དེ་དག་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཞིག་གི་གནས་འདིར། བདེ་བ་མེད་པ་གུ་ག་ནི་མ། ཕྱག་འཚལ་བྱང་ཆུབ་མེད་ལ་ཚངས་པ་ལ། ལ་སོགས་པ་ཆེན་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་ནི། སེང་གེ་དེ་ནི་ལྡན་མ། ཕྱག་འཚལ་བདེ་གཤེགས་ཞལ་དང་ཕཊ་ཀྱི། ཕ་རོལ་འཁྲུལ་འཁོར་རབ་འཇོམས་མ། ཨེ་ཀོ་ཡི་ཤ་ཀའི་གནས་འདིར། མེད་པ་འགྲོ་བ་ཤིན་ཏུ་འབར་མ། ཕྱག་འཚལ་དུ་ར་བྱེད་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་འཇོམས་མ། ཆོས་ཀྱི་ཞལ་ནས་ཐུགས་ནི་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སྲིན་པོ་གདུག་པ་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་རྒྱས་པའི། རང་གི་ཡི་གེ་གསུམ་ལ་འཁྲུངས་མ། ཕྱག་འཚལ་རབ་ཏུ་གང་བྱེད་པའི། དབུ་རྒྱན་གྱི་ཕྲེང་སྤེལ་མ། ཞེས་པ་ར་ཤི་དེ་ལྟར་ར་ཡི། དེ་དག་ཅི་འདོད་དབང་དུ་སྩལ་མ། ཕྱག་འཚལ་ས་གཞི་སྐྱོང་སོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བའི་ཡི་གེ་ཧཱུྃ་གི། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བྱེ་བ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་ནི་ཡངས་པ་མེད་ལས། རྟག་པར་ཤིན་ཏུ་ཡུན་གནས་མཛད་མ། ཕྱག་འཚལ་དཀར་པོའི་མཐའ་མེད་པའི་མཐར། དཔའ་བོའི་ཕྲེང་ཡན་གནས་མ། ཨེ་ཅན་ཨུ་གི་ནི་འཁོར་གང་ཡི་དྲེད་པོ་ནི་རྣམས་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག་རྒྱའི། ཐུགས་ཀྱི་ནི་ཞལ་གྱི་གདོང་མ། ཁྲོ་གཉེར་དྲི་ཟའི་ཡི་གེ་ཧཱུྃ་གི། རིག་པ་དུ་མ་ནི་སྐྱེས་མ། ཕྱག་འཚལ་བདེ་མ་སྐྱེས་མ་ཞི་མ། མྱ་ངན་འདས་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་ཉིད་མ། ཕྱག་འཚལ་གྱི་ནི་འཁོར་གང་བའི། ཕྲིན་ལས་རབ་ཏུ་སྐྱེས་མ། ཡི་གེ་བཅུ་པའི་ངང་ནས་བསྐྱེད་པའི། རིག་པ་ཧཱུྃ་ལས་གྲོལ་བ་ཉིད་མ། ཕྱག་འཚལ་དུ་ར་ཤི་ནི་དག་པའི། ཧཱུྃ་ཡི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ལ་རབ་ཏུ་འབེབས་བྱེད། འཇིག་རྟེན་གསུམ་ལ་ཡང་ཉིད་མ། ཕྱག་འཚལ་ལྷ་ཡི་ས་བོན་རྣམ་པས། རིགས་དང་འདོད་ཆགས་རྣམས་མ། ཐ་ར་ཉིད་པའི་གེགས་སྡུག་བསྔལ་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ས་བོན་རྒྱལ་པོ་ལྷ་དང་མི་བཅས་ཏེ་མ། ཁྱོད་ནི་གང་ཅི་གང་ཅི་གི། སྲིད་དང་མི་ལ་ངེས་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི། ཕྱི་ནི་པ་ལ་ཡ་ར་སེལ་མ། ཧ་ར་ཉིད་དེ་ལྟར་ར་ཡི། ཤིན་ཏུ་དྲག་པོའི་རིགས་སེལ་མ། ཕྱག་འཚལ་དེ་སངས་རྒྱས་པའི། ཞེས་དང་ཡང་ལྡན་མ། དོན་དང་རོ་ལངས་ནི་སོགས་རྣམས། འབྱུང་པོ་དུ་ར་ཤི་ཉིད་མ། རྩ་བ་སྔགས་ཀྱི་བདེ་བ་དེ་དང་ཕྱག་འཚལ་བ་ཉི་ཤུ་རྩ་གཅིག་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་གྱི་ཆོས་ཀྱི་ཞལ་གྱི། གེགས་སེལ་སྤྱོད་ལ་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བྱས་ནས་བརྩེ་བའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་ཆེན་ནི་གེགས་ཀྱི། པདྨའི་ཆེན་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་ཀ་ཏ་ཤི་བ། བཟོད་པ་གསུམ་ལྡན་སྤྱོད་ཉིད་མ། ཕྱག་འཚལ་བདེ་གཤེགས་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་དེ་ལྟར་རང་ཡི་གེ། དེ་དག་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཞིག་གི་གནས། ནེམ་ཏེ། ལུས་པ་མེད་པ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མོ། འབྱུང་པོ་རབ་དྲི་ཟ་རྣམས་དང་ནི། ཚིག་གི་དོན་སྟོན་མ། ཕྱག་འཚལ་དྲི་བཅས་ལྗགས་དང་བོད་ཀྱི། ཕ་རོལ་ཁྲོས་པ་རབ་ཏུ་འཇོམས་མ། ཨེ་ཀོང་ཨེ་ཅེ་ཤ་ཡི་ནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱོགས་ཀྱི་ཞིང་ནི་ཁྲོས་ནས་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སེན་མོ་ཏོག་ག་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་གི་གསུང་ན་སྒྲོག་མ། ཕྱག་འཚལ་རབ་ཏུ་དགའ་བྱེད་པའི། དབུ་རྒྱན་གྱི་ཕྲེང་བ་མ། ཞི་བ་ར་ཤི་ཏ་ར་ཡི། དེ་དག་ཅི་དང་དབང་དུ་མཛད་མ། ཕྱག་འཚལ་ཆོས་སྐྱོང་ཚོགས་རྣམས། ཐམས་ཅད་ཀུན་ནས་མ་བྱེད་མ། ཁྲོ་གཉེར་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། གནས་པའི་ཕྲིན་ལས་དཔག་མེད་ལས། རྟག་པར་ཤིན་ཏུ་ཡིད་ནི་མཛད་མ། ཕྱག་འཚལ་དཀར་པོ་ཐ་མི་མེད། དར་པོའི་ཕྲེང་ཡིན་ལྡན་མ། ཨེ་ཅེ་ཨོ་གི་ནི་གུ་རུ་ག་ཏྲའི་བུ་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག་རྒྱའི། ཐིག་ལེ་ནི་ཞལ་གྱི་མདོག་མ། ཕྲེང་བཞི་ཚིག་གི་ཧཱུྃ་གིས། རིམ་པ་དུ་མ་རྣམས་ལ་བརྒྱན་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱི་ནི་གུ་རུ་དཀར་པོའི། ཕྲེང་ནི་རབ་ཏུ་བརྒྱན་མ། ཡི་གེ་བཅུ་པའི་ངང་ལས་སྐྱེས་པའི། རིག་པ་ལ་སྒྲོན་མ་ཉིད་མ། ཕྱག་འཚལ་ཏུ་རེ་ཤིང་ནི་དག་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་རབ་དང་བའི་རྗེས་རྗེས་སུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་དང་ཆ་རྣམས་མ། ཏཱ་ར་སྙིང་རྗེ་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་སོ་ནི་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན་མ། ཀྱི་ནི་གོ་ཆ་གང་ཅིག་གིས། སྲོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི། ཅི་ནི་བ་ལ་རབ་སེལ་མ། ཧ་ར་སྙིང་རྗེ་ཏུ་ར་ཡི། ཤིན་ཏུ་དགྲ་བོ་ནི་སེལ་མ། ཕྱག་འཚལ་དོན་སོ་ན་རྒྱས་པའི། ཞི་བའི་དོན་ཡང་དག་ལྡན་མ། དོན་དུ་ར་ནི་སོ་ན། ཉི་མ་དང་ར་བཞིན་ཉི་མ། གསང་སྔགས་ཡི་དོན་པོ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་པ་མ། ཅི་ནི་སྐད་ཅིག་གློག་དང་འདྲ་མ། ཇི་སྟེ་གསུང་གི་ཆོས་ཀྱི་ཞལ་གྱིས། གེ་སར་རྒྱལ་པོ་ལ་ཡང་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་སེང་བ་ཆེ་ནི་སྐད་ཀྱིས། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེན་མོ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བ་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། དེ་དག་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདེ་བ་ཞལ་གྱི་གནས་ཏེ། ལྷ་མི་མེད་པ་གོ་གནས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་རོ་ལ་དྲི་ཟ། དེ་ཅི་ཚིག་གི་དོན་སྟོན་མ། ཕྱག་འཚལ་དྲི་བཅས་ལྗགས་དང་བོད་ཀྱི། ཕ་རོལ་ཁྲོས་པ་རབ་ཏུ་འཇོམས་མ། ཨེ་ཀོང་ཨེ་ཅེ་ཤ་ཡི་ནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར། ཆོས་ཀྱི་ཞལ་དུ་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སེན་མོ་ཏོག་ག་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་གི་གསུང་ན་སྒྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བྱེད་པའི། དབུ་རྒྱན་གྱི་ཕྲེང་བ་མ། ཞེས་པ་ར་ཤི་ཏུཏྟཱ་ར་ཡི། དེ་དག་ཅི་དང་དབང་དུ་མཛད་མ། ཕྱག་འཚལ་ཆོས་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲིན་ལས་དཔག་མེད་ལས། རྟག་པར་ཤིན་ཏུ་ཡིད་ནི་གསལ་མ། ཕྱག་འཚལ་དཀར་པོ་ཐ་མི་མེད། དར་པོའི་ཕྲེང་ཡིན་ལྡན་མ། ཨེ་ཅེ་ཨོ་གི་ནི་གུ་རུ་ག་ཏྲའི་བུ་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངན་ལ་ཕྱག་རྒྱའི། ཐིག་ལེ་ནི་ཞལ་གྱི་མདོག་མ། ཕྱག་འཚལ་དྲི་ཚིག་གི་ཧཱུྃ་གིས། རིམ་པ་དུ་མ་རྣམས་ལ་བརྒྱན་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་གྱི་ནི་གུ་རུ་དཀར་པོའི། ཕྲེང་ནི་རབ་ཏུ་བརྒྱན་མ། ཡི་གེ་བཅུ་པའི་ངང་ལས་སྐྱེས་པའི། རིག་པ་ལ་སྒྲོན་མ་ཉིད་མ། ཕྱག་འཚལ་ཏུ་རེ་ཤིང་ནི་དག་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་དང་རབ་དང་བའི་རྗེས་རྗེས་སུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་སོ་ཡི་རྣམ་པའི། རི་དྭགས་དང་ཆ་རྣམས་མ། ཏཱ་ར་སྙིང་རྗེ་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པ་སེལ་མ། ཕྱག་འཚལ་ལྷ་ཡི་སོ་ནི་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན་མ། ཀྱི་ནི་གོ་ཆ་གང་ཅིག་གིས། སྲོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་དང་བཅས་པའི། ཅི་ནི་བ་ལ་ཡ་ར་སེལ་མ། ཧ་ར་སྙིང་རྗེ་ཏུ། ཤིན་ཏུ་དགྲ་བོ་རེ་ནི་སེལ་མ། ཕྱག་འཚལ་དེ་ནི་སོ་ན་རྒྱས་པའི། ཞི་བའི་དོན་དང་ཡང་དག་ལྡན་མ། ཏུཏྟཱ་ར་ལ་ནི་རྗེས་སུ་ན། སྦྱིན་པ་ཏུ་རེ་ར་ཤིང་། རྩ་བའི་སྔགས་ཀྱི་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་ཆོས་ཀྱི་ཞལ་གྱི་གེ་སར་རྒྱལ་བ་ལས་ནི་འབྱུང་མ། ཕྱག་འཚལ་དེ་ཀུན་ཟླ་བ་ཀུན་ཏུ་གང་བ། སྤྱན་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནི་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ མཐའ་ཡས་རྣམ་པར་རྒྱལ་བ་ཆེན་མོ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟོད་མ། ཕྱག་འཚལ་བསྟོད་དང་རང་དབང་ཡི་གེ། བདེ་དང་མཆོག་དང་ནམ་མཁའ་གང་མ། ཇི་སྟེ་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟོད་མ། ཕྱག་འཚལ་སྤྲིན་ཆེན་བརྒྱ་དང་ཕུལ་གྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡིད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བའི་བརྗིད་ཀྱིས། དབུ་རྒྱན་ཡིད་ཀྱི་ཕྲེང་བ་འབེབས་མ། བཞད་པ་རབ་བཞད་དུས་དང་རང་ཡིད། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རུས་པའི་ཕྲེང་རྣམས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གི་མཐིལ་གྱིས་མནན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡིད་ཀྱི་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་ བརྒྱན་མ། ཕྱག་འཚལ་བདེ་མ། སྐྱེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭཱ་ཧཱ། ཨོཾ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དགའ་བའི་དགྲ་ཡི་སྡེ་ནི་རབ་ཏུ་རྒྱལ་མ། ཡི་གེ་10་པའི་ངག་ནས་བརྒྱུད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་མཐོ་རིས་ཞབས་ནི་བརྡབས་པའི་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་པད་འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་ཕཊ་ཀྱི་ཡི་གེ་བདུན་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བའི་འཇིགས་ཀྱི་རྩེ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་སྦྱིན་པའི་ཇི་སྙེད་པ་ལ་ཡི་རང་སེལ་མ། ཧ་ར་ཉིད་ཀྱི་ཏུཏྟཱ་ར་ཡི་ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ན་མཁས་པའི་ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་མཐོ་རིས་རབ་བྱུང་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་ནི་དང་ཕྱག་འཚལ་བ་ནི་21། ལྷ་མོ་ལྷ་ཀུན་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་དང་བཅས་པའི་སྲིད་དང་ཐོ་རངས་ལམ་བར་ཆད་དེ། དྲན་པའི་མེ་ལྕེ་རབ་ཀྱིས་རབ་བསྟེན། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ འདས་འགྲོ། དེ་ཡི་མདུན་ནས་བྲག་ཕུག་ཆེན་པོ། དེ་ལ་གནས་པ་གཞན་ཡང་འགྲོ། སྲིད་པ་དང་ནི་མཐོང་བ་ཉིད་ཀྱང་། དྲན་པས་རབ་ཏུ་གསལ་བ་ཉིད་ཐོབ། བདེ་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ངན་སོང་དོན་དུ་མངོན་པར་བྱེད་དང་། བོ་དྷི་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། གེགས་རྣམས་མེད་ཅིང་སོ་སོར་འབྱུང་འགྱུར་རོ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐག་རྐྱེན་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་མཁས་གྲུབ་ཞལ་མཆོག་མཐོང་བ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པར་ཡང་བདག་གིས་འདིར་ཐོབ་ཤོག། བདག་གིས་ཚེ་རབས་ཀུན་ཏུ་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། སྔོ་ལྗང་ཞལ་གཅིག་ཕྱག་གཉིས་ཡུམ་བཞི་པ། ཡུམ་གྱུར་ཨུཏྤལ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། བསོད་ནམས་རི་བོ་ཤིན་ཏུ་བརྟན་པ་དང་། རྗེ་བཙུན་ཉི་ཟླ་ཤིན་ཏུ་གསལ་བ་དང་། ཉེ་འགྲོ་ནམ་མཁའ་ དག་པར་ཕྱག་འཚལ་བའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། སྭོ་སྟི། ཕུན་ཚོགས་སྟོབས་བཅུ་དཔལ་ལྡན་ཤཱཀྱའི། འཇིག་རྟེན་དབང་ཕྱུག་རྒྱལ་བ་རྒྱ་མཚོ་དང་། ཐུགས་རྗེའི་བདག་ཉིད་མཚོ་རྒྱལ་རྡོ་རྗེ་ཞབས། སྐྱབས་ཡུལ་ཀུན་གྱི་དེང་འདིར་དགེ་ལེགས། མ་མེད་ཐུགས་ཀྱི་ཆ་རིན་གྱིས་དྲངས་པའི། ཆོ་འཕྲུལ་ཉིན་མོར་བྱེད་པས་མཚན་པའི། ཞིང་འདིར་གསལ་བའི་སྐལ་བཟང་ལས་ཤར་བའི། བདག་ཅག་རེ་བ་དོན་གཅིག་ཉིད་དུ་གྱུར། རྒྱལ་བསྟན་ལུང་རྟོགས་ཆོས་སྲིད་འཛིན་པའི་དཔལ། དཀོན་མཆོག་ཐུགས་རྗེ་རྒྱ་མཚོའི་བདག་ཉིད་ཅན། ལྷུན་གྲུབ་དབང་གི་ཕྲིན་ལས་རབ་བརྟན་པའི། རྡོ་རྗེ་འཛིན་པ་ཀརྨ་པ་ལ་འདུད། བསྟན་ལ་མཛད་པ་བསྐལ་པའི་ཡུན་རིང་ཅན། རིམ་བྱོན་ཀརྨའི་སྐྱེས་རབས་མུ་ཏིག་ཕྲེང་། ཀུན་གྱི་རྣམ་ཐར་གསལ་ཞིང་སྐྱོང་མཁས་པའི། དཔལ་ལྡན་འགྲོ་བའི་མགོན་པོ་ཞབས་བརྟན་གསོལ། ཕྱག་ཆེན་ལུང་གི་སྐལ་བཟང་ལྷབ་ལྷུབ་གཡོ། ཕུལ་བྱུང་ཉམས་རྟོགས་ནོར་བུའི་མཛེས་རྒྱན། རྣམ་དཔྱོད་གསེར་གྱི་གཡུ་བ་རབ་བརྟན་པའི། སྐྱེས་མཆོག་བསྟན་པའི་རྒྱལ་མཚན་ཞབས་བརྟན་ཤོག། གྲུབ་པའི་གཟུགས་ཅན་ལྷོ་བྲག་མར་པ་སོགས། གྲུབ་ཐོབ་ཕྱག་སྲོལ་གདམས་ངག་ཟིལ་གནོན། སྒྲུབ་རིམ་བསྟན་པ་སྐྱོང་ཞིང་སྤེལ་བའི་མགོན། སྒྲུབ་མཆོག་དཀྱིལ་འཁོར་བདག་པོ་ཞབས་བརྟན་གསོལ། ཕྱག་དཔེ་ལ་སོགས་ཤར་ནུབ་ཡུལ་གྲུ་ཀུན། གང་གིས་མཛེས་པའི་ཞིང་དུ་ཡོངས་བཟུང་། སྐྱེ་དགུ་བདེ་ལེགས་རྩ་བ་ཚུགས་པ་དང་། ཕུན་ཚོགས་ཆོས་འབྱུང་བློ་བཟང་འཕེལ་གྱུར་ཅིག། བླ་མ་ཡི་དམ་མཆོག་གསུམ་དོན་རྗེ་དང་། ཆོས་ཉིད་རྟེན་འབྲེལ་ཟུང་འཇུག་ངེས་པའི། ལྷག་བསམ་དག་པའི་བསྟན་འཛིན་ཐུགས་འཛིན་པའི། མུན་པའི་ནད་རྣམས་འབད་མེད་ལྷུན་གྲུབ་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐུན་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་ མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཕྱོགས་བཅུ་དུས་བཞིའི་རྒྱལ་བ་སྲས་དང་བཅས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སོགས། མ་ལུས་ཞིང་གི་རྡུལ་སྙེད་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་ཟླའི་གདན་ལ་བཞུགས། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཕྱི་ནང་གསང་བ་བདེ་གཤེགས་གཉིས་ཀྱིས་མཆོད། བདེ་མཆོག་བདེ་གཤེགས་རྣམས་ཀྱི་སྤྱན་སྔ་རུ། སྔོན་གྱི་སྡིག་པའི་ཚོགས་ལ་བདག་གནོང་ཞིང་། ད་ལྟ་མི་དགེ་སྤྱོད་པས་རབ་ཏུ་བཤགས། ཕྱིན་ཆད་དེ་ལས་ལྡོག་ཕྱིར་བདག་གིས་སྡོམ། བསོད་ནམས་དགེ་ཚོགས་ཀུན་ལ་ཡི་རང་། དགེ་བའི་ཚོགས་རྣམས་མྱ་ངན་མི་འདའ་བར། སྡེ་སྣོད་གསུམ་དང་བླ་མའི་ཆོས་འཁོར་བསྐོར། དགེ་ཚོགས་མ་ལུས་འགྲོ་བའི་སྤྱི་ལ་བསྔོ། འགྲོ་རྣམས་བླ་མེད་ཐར་པའི་སར་ཕྱིན། སངས་རྒྱས་སྲས་བཅས་བདག་ལ་དགོངས་སུ་གསོལ། བདག་གིས་བསམ་པའི་སྨོན་ལམ་རབ་བཟང་འདི། རྒྱལ་བ་ཀུན་ཏུ་བཟང་དང་དེ་སྲས་དང་། འཕགས་པ་འཇམ་དཔལ་དབྱངས་ཀྱིས་མཁྱེན་པ་ལྟར། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཤོག། བསྟན་པའི་དཔལ་མཆོག་བླ་མ་རིན་ཆེན་རྣམས། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་ཀུན་ལ་གསལ་བར་ཤོག། རི་བོ་བཞིན་དུ་རྟག་ཏུ་བརྟན་པར་ཤོག། བསྟན་པའི་གཞི་མ་རྒྱལ་བསྟན་རིན་པོ་ཆེ། ཐུགས་མཐུན་ཁྲིམས་གཙང་བསླབ་གསུམ་གྱིས་ཕྱུག་ཤོག། བསྟན་པའི་སྙིང་པོ་གསང་སྔགས་སྒྲུབ་པའི་སྡེ། དམ་ཚིག་ལྡན་ཞིང་བསྐྱེད་རྫོགས་མཐར་ཕྱིན་ཤོག། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱས་ཤིང་བསྟན་ལ་སྨན་པར་ཤོག། བསྟན་པའི་ཞབས་སྟེགས་རྒྱལ་རིགས་བློན་པོ་ཡང་། བློ་གྲོས་རབ་འཕེལ་གསལ་དང་ལྡན་པར་ཤོག། བསྟན་པའི་གསལ་བྱེད་ཁྱིམ་དང་འབྱོར་ལྡན་རྣམས། ལོངས་སྤྱོད་ལྡན་ཞིང་ཉེར་འཚེ་མེད་པར་ཤོག། བསྟན་ལ་དད་པའི་ཡངས་པའི་རྒྱལ་ཁམས་ཀྱི། བདེ་སྐྱིད་ལྡན་ཞིང་བར་ཆད་ཞི་བར་ཤོག། ལམ་ལ་གནས་པའི་རྣལ་འབྱོར་བདག་ཉིད་ཀྱང་། དམ་ཚིག་མི་ཉམས་བསམ་པ་འགྲུབ་པར་ཤོག། བདག་ལ་སངས་རྒྱས་ལས་ཀྱི་འབྲེལ་འཇོག་གང་། གནས་སྐབས་མཐར་ཐུག་རྒྱལ་བས་རྗེས་འཛིན་ཤོག། འགྲོ་རྣམས་བླ་མེད་ཐེག་པའི་སྒོར་ཞུགས། ཀུན་བཟང་རྒྱལ་སྲས་ཆེན་པོ་ཐོབ་པར་ཤོག། བདེན་པར་སྒྲུབ་ཅིང་བདེན་པར་སྲུང་བ་གང་། མཚུངས་མེད་བསྟན་པ་ཉིད་ཀྱིས་རང་གི། འཇིག་རྟེན་ཁམས་འདི་ཡུན་རིང་བར་གྱུར་པ། སྨོན་ལམ་མཛད་པ་དེ་བཞིན་ཁྱབ་པར་ཤོག། འོག་མིན་གནས་སུ་སྐུ་ནི་རབ་བསྒྲུབས་ནས། དགའ་ལྡན་དུ་ནི་རྒྱལ་ཚབ་ས་སྤྱོད་ཀུན། མ་འོངས་འཛམ་གླིང་འདི་རུ་སྤྲུལ་པའི་སྐུ། སྣང་སྲིད་འདི་ཡི་སྨོན་ལམ་བདག་འགྲུབ་ཤོག། རྒྱལ་བ་བྱམས་པའི་རྒྱལ་ཚབ་ཉིད་གཟིགས། བསྐལ་བཟང་སངས་རྒྱས་དྲུག་པ་ནས་བཟུང་སྟེ། སྣང་སྲིད་བར་གྱི་སྤྲུལ་པའི་རྫུ་འཕྲུལ་བསྟན། ཀརྨ་པ་ཡི་སྨོན་ལམ་བདག་འགྲུབ་ཤོག། རྒྱལ་བ་དོན་འདི་གི་འཆད་རྩོད་རྩོམ་པ། ཐོས་བསམ་སྒོམ་པའི་བྱ་བ་ཀུན་ཕན་ཞིང་། འདོད་པ་མཐུན་དང་ཚེ་རིང་ནད་མེད་སོགས། འདོད་དགུ་སྡུག་མེད་ཕོངས་པར་མ་གྱུར་ཅིག། འབྱོར་པ་རྣམ་ཐོས་བུས་ཀྱང་འགྲན་མེད། བཙུན་ཚུལ་ཉེ་བར་འཁོར་ལྟར་བག་ཡོད་པ། གཞན་དོན་སྤྱན་རས་གཟིགས་ཀྱི་ཕྲིན་ལས། ཀརྨ་པ་ཡི་བསྟན་པ་རྒྱས་བྱེད་ཤོག། ཕྱོགས་བཅུའི་ཞིང་དུ་དུས་གསུམ་སངས་རྒྱས་ཀྱི། ཕྲིན་ལས་མ་ལུས་སྒྲུབ་པའི་ཀརྨ་པ། ཆོས་སྒྲ་རྒྱ་མཚོ་ཞེས་བྱ་གྲགས་དེ་ཡིས། དེང་འདིར་བཀྲ་ཤིས་བདེ་ལེགས་འབྱུང་གྱུར་ཅིག། བདུད་བཞི་ལས་རྒྱལ་རྒྱལ་བའི་ཕྲིན་ལས་པ། ཀརྨ་པ་བསྟེན་བསྟན་པའི་སྙིང་པོ་ནི། ཕྱོགས་མཐར་ཀུན་ཁྱབ་ཁྱབ་ཅིང་རྒྱུན་མི་ཆད། རྟག་པར་རབ་འཕེལ་འཕེལ་བའི་བཀྲ་ཤིས་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན། མངའ་རིས་སྐྱེ་ཁམས་བོད་ཀྱི་ཡུལ། ཁ་བ་ཅན་གྱི་བྱང་ཕྱོགས་སུ། ཆོས་སྒྲུབ་བརྒྱུད་ཀྱི་བསྟན་པ་དར་བ་དང་། འཛམ་གླིང་བདེ་བའི་བཀྲ་ཤིས་ཤོག་འཛམ་བུ་གླིང་བདེ་བར་མཛད་དུ་གསོལ། ཁ་སང་དགོང་དག་དངོས་གནས་བྱས་ན་འདིར་སྒྲོལ་མ་འདོན་ཡག་འདི་ཁ་སང་དགོང་དག་བྱས་ནས་ད་ཡིན་ནའི་འདི་འགྱུར་བ་ཐེབས་ནས་དེ་རིང་ཞོགས་པས་འདོན་ཡག་ཆགས་པ་རེད། དེ་རིང་དགོང་དག་ཆུ་ཚོད་2་དང་ཁ་སང་དང་པོ་གཉིས་པ་རེད། ད་ནི་འདི་ཏོག་ཙམ་རིང་བཅུག་བཞག་ན་མ་གཏོགས་ཡང་ཡག་པོ་གྲ་སྒྲིག་ས་མ་རེད། བྱས་ཙང་2་དང་ཕྱེད་ཀ། 2་དང་ཕྱེད་ཀ་ལ་ཡ་དེ་ལ་འཕགས་མ་བདེ་བྱེད་མའི་དགུན་ཆོས་ཀྱི་མཇུག་བསྡོམས་ཀྱི་ད་མཛད་སྒོ་རེ་བྱ་ཞུ་ཡ་ཡིན། དེ་དུས་སྨོན་ལམ་གྱི་ཞལ་འདོན་ཕྱག་དཔེ་དེ་བསྣམས་ཤོག་དེ་བསྣམས་དགོས་འདུག་ཨ་ནི་གཞན་དག་དེ་འོ་རེད། དེ་ནས་ང་ཚོ་ཁ་སང་དེ་བསྡུས་གྲྭའི་གི་ཡིག་ཆ་ཕྱོགས་སྒྲིག་གནང་མཁན་གྱི་མཁན་སློབ་རྣམ་པ་ཚང་མ་སང་ཉིན་བཞུགས་དགོས་འདུག་སང་ཉིན་ཞོགས་པས་དེ་ཚོགས་འདུ་རེ་འདི་ཟིན་ཡོད། དེ་རིང་དུས་སང་དེ་དུས་སང་མཁན་པོ་དེ་ཚོ་སྒུག་འདུག་འདི་བཞུགས་རོགས་གནང་། གནངས་ཉིན་ག་པར་ཕེབས་འགྲོ་ན་ཕེབས་ཁྱད་པར་མི་འདུག་དམྱལ་བ་ལ་ཕེབས་ན་ཕེབས། ལྷ་ལ་ཕེབས་ན་ལྷ་ཡུལ་ལ་ཕེབས་ན་ཕེབས་ཁྱད་པར་མི་འདུག་དེ་ནས་དེ་རིང་དུས་སང་ནས་འོ་ད་སང་ཉིན་བཞུགས་དགོས་འདུག་དེ་ནས་ད་ཕལ་ཆེར་དེ་འགྲིག་ཡོད་འདྲ་ལ་ཡིན། ཆུ་ཚོད་2་དང་ཕྱེད་ཀ་ལ་ཡ་རྫོགས་ཡག་འདུག་ཟིན། ད་ཡང་the conclusion ceremony of our Kema Winter Dharma Gathering will be start in 2:30 p.m., not a.m., okay? 2:30 p.m. afternoon. 这个我们的这个什么东西？尼师的辩经法会的闭幕仪式在下午2点半开始。